སེར་བྱེས་དགོན་པ་ད་དེ་འདི་དཔེ་སྐོར་ར་བརྒྱབ་བསྡད་ཡོད། རྒན་གོག་དེ་ཚོས་སྐོར་ར་བརྒྱབ་དེ་ཡག་པོ་འདུག་དྲན་གྱི་འདུག་གཟུགས་པོ་ལ་འཕྲོད་བསྟེན་ཡོད་པ། དེ་གི་ལུས་རྩལ་ཞེ་པོ་ཕན་གྱི་རེད། ན་ཚ་ལ་ཕན་གྱི་རེད། དེ་ནས་དད་པ་ཞེ་པོ་འདུག་འགྲིག་གི་འདུག་ད་རྒན་གོག་དེ་ཚོ་ལས་ཀ་ཅིག་བྱེད་ཐུབ་ཀྱི་ཡོད་མ་རེད། ད་ག་རང་འགྲིག་གི་འདུག་གཞོན་སྐྱེས་དེ་ཚོ་སྐོར་ར་རྒྱག་གི་འདུག་བ། ད་ཕན་ཐོགས་ཅི་ཡོད་མ། དབྱར་རྩྭ་དགུན་འབུ་མཚམས་བཞག་ཚར་དེ་ནས་དེ་སྐོར་ར་རྒྱག་བསྡད་ཡོད་རེད། ད་ཁོ་ཚོ་ག་རེ་རེད། ད་འདི་ཀུ་རེ་ཅིག་ག་རེ་རེད། ད་ཅི་གང་ལ་ཁྱོན་ནས་ཨ་ནི་མི་རིགས་ལ་ཡར་རྒྱས་ཁྱོན་ནས་ཡོང་ས་མ་རེད་ད། སློབ་སྦྱོང་ནི་བྱེད་དགོས་ཀྱི་མི་འདུག་ལས་ཀ་ནི་བྱེད་དགོས་ཀྱི་མི་འདུག་དེ་འདུག་བསྡད་དེ་ད་སྐབས་སྐབས་ལ་ངས་ཟེར་དུས་འདི་སྐོར་ར་འདི་གཞོན་སྐྱེས་དེ་ཚོ་སྐོར་ར་རྒྱག་ཡ་དེ་ངས་འདུག་བསམ་བློ་བཏང་ན་ལབ་ཕོད་ཀྱི་ཡོད་མེད་མི་ཤེས་མ་གཏོགས་འདི་དགེ་སྐོར་རེད་མི་འདུག་ཡ། དགེ་བའི་ཆེད་དུ་སྐོར་ཡ་རེད་མི་འདུག་ཆག་སྒོ་རེད། ཆག་སྒོ། བུ་བུ་མོ་མཉམ་དུ་ཐུག་ཡ། ཁྱོད་སྐོར་ར་རྒྱག་ཞུ་དུས་ང་སྐོར་ར་རྒྱག་ག་ཡོང་ཟེར། དེ་ཡག་པོ་མི་འདུག་དངོས་གནས་ཡག་པོ་མི་འདུག་དེ་ལབ་ན་ད་དཔེ་མི་སྲིད་ཚབས་ཆེན་ལབ་སྲིད་ར། ཡིན་ན་ང་ཚོ་གྲྭ་པ་རྐྱང་རྐྱང་རེད་བ། འདི་ཧ་གོ་གི་རེད་བ། ད་ཁོ་ཁྱེད་རྣམ་པ་ཚང་མང་ཆེ་ས་བསམ་བློ་བ་རེད། འདི་ཧ་གོ་གི་རེད་བ། ང་ཚོ་མི་རིགས་གཅིག་གི་བསམ་བློ་བཏང་ན་ཧ་ཅང་ཉེན་ཁ་ཆེན་པོ་རེད། གཞོན་སྐྱེས་ཀྱི་སློབ་སྦྱོང་མི་བྱེད་ནི་ག་བ་ཡོང་གི་རེད། ད་འདི་ཚོ་རྒན་གོག་ཆགས་དུས་ཡང་སྐོར་ར་རྒྱག་བསྡད་མཁན་བླ་རྒན་མི་རྒན་དེ་ཚོ་ནང་བཞིན་ཆགས་འགྲོ་གི་རེད། སྐོར་ར་རྒྱག་བསྡད་མཁན་གྱི་མི་རྒན་དེ་ཚོ་ནང་བཞིན་ཆགས་སོང་ན་བོད་ལ་ཡ་ག་འདྲ་བྱས་ནས་ད་ཡར་རྒྱས་འགྲོ་གི་རེད། དངོས་གནས་དྲང་གནས། 抖音。